ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་རེས་གཟའ་པ་སངས་ཉིན་Smart Vote Tibet འམ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཞེས་པའི་དྲ་རྒྱའི་མ་ལག་དེ་དབུ་འབྱེད་གནང་བ་དང་འབྲེལ་ནས། འདི་ག་རླུང་འཕྲིན་ཁང་གིས་མ་ལག་བཟོ་སྐྲུན་གནང་མཁན་ཁོངས་སུ་ཡོད་པའི་སུད་སི་ནང་དུ་བཅའ་བཞུགས་གསལ་བོ་བསྟན་འཛིན་ལགས་དང་། དབྱིན་ཡུལ་ནང་དུ་བཅའ་བཞུགས་བདེ་ཆེན་དཔལ་པོ་ལགས་གཉིས་ཀྱི་ལྷན་དུ་ལས་གཞི་དེའི་སྐོར་གླེང་མོལ་ཞུས་པ་ཡིན། རྩ་བའི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཞེས་པ་དེ་ནི་བོད་མི་རྣམས་ཀྱིས་འོས་བསྡུའི་ཉིན་མོར་འོས་མི་རྣམས་ཀྱི་རྒྱབ་ལྗོངས་དང་བཞེངས་ཕྱོགས་སོགས་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས། རང་ཉིད་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་བྱ་ཆེད་མཐུན་འགྱུར་གནང་མཁན་གྱི་དྲ་རྒྱའི་མ་ལག་ཞིག་རེད་འདུག། ལགས་སོ། ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཞེས་པའི་གི་ད་ལྟ་དྲ་རྒྱའི་གི་འཕྲུལ་ཆས་བཟོ་སྐྲུན་གནང་མཁན་གྱི་ད་ཁོངས་སུ་ཡོད་པའི་གི་ད་ལྟ་དབྱིན་ཡུལ་ནང་ལ་བཞུགས་པའི་བདེ་ཆེན་དཔལ་པོ་ལགས་དང་སུད་སི་ནང་ལ་བཞུགས་པའི་གི་བསྟན་འཛིན་གསལ་བོ་ལགས་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ཐོག་མ་དེ་ལ་ངའི་དྲི་བ་ད་ག་རང་ཡིན། ད་ལྟ་Smart Vote ལབ་ནས་ཞུ་གི་འདུག་ཨ། སྤྱིར་བཏང་ནས་Smart Vote ད་རྣམ་དཔྱོད་ལྡན་པའི་འོས་ལབ་ཡ་དེ་ག་རེ་རེད། འདིའི་ནང་ནས་ཨ་ནི་ང་རང་ཚོ་Smart Vote Tibet ལབ་ནས་རྣམ་དཔྱོད་ལྡན་པའི་བོད་མིའི་འོས་ལབ་ཡ་དེ་དང་ད་ནམ་རྒྱུན་གྱི་Smart Vote འདི་གཉིས་བར་ལ་ཁྱད་པར་འདྲ་བོ་ག་རེ་ཡོད་མེད་དེ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ་ལགས། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་Smart Vote ཟེར་དེ་རྣམ་དཔྱོད་ལྡན་པའི་འོས་ཟེར་དེ་ད་ལྟ་འགོ་བཙུགས་ས་དེ་སུད་སི་ལ་སུད་སི་རྒྱལ་ཁབ་ནང་འགོ་བཙུགས་པ་རེད། ད་དེ་མཐའ་མ་དེ་དྲ་ཐོག་བརྒྱུད་ནས་མ་ལག་ཅིག་ཆགས་ཀྱི་ཡོད་རེད། Smart Vote དེ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་འོས་བསྡུ་སྐབས་ལ་འོས་འཕེན་མཁན་ཚོ་ལ་ཨ་ནི་ཅིག་གནས་ཚུལ་ད་ལྟ་འོས་མི་ཚོ་གི་རྒྱབ་ལྗོངས་དང་ཨ་ནི་འོས་མི་ཚོ་གི་སྲིད་བྱུས་ལངས་ཕྱོགས་ག་རེ་ཡིན་མེད་ཀྱི་གནས་ཚུལ་ཅིག་གང་ཐུབ་ཐུབ་ཅིག་སྤྲད་ཡས་ཀྱི་ཐབས་ལམ་ཅིག་རེད། ཨ་ནི་ཁོའི་འགྲོ་སྟངས་དེ་དེ་འདྲས་ཅིག་རེད། ད་ལྟ་Smart Vote ནང་ལོགས་ལ་རྣམ་དཔྱོད་ལྡན་པའི་ནང་འོས་མི་ཚོ་ལ་ང་ཚོ་དྲི་བ་བཏང་གི་ཡོད་རེད། དྲི་བ་30ཡིན་ན་40ཡིན་ན་50ད་དེ་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་དྲི་བ་དེ་གའི་མང་ཆེ་ད་སྲིད་བྱུས་དང་ཨ་ནི་ཅིག་ཡང་རིན་ཐང་འབྲེལ་བ་ཡོད་པའི་གི་དྲི་བ་དེ་འདྲས་རེད། སྤྱི་ཚོགས་འབྲེལ་བ་ཡོད་པ། དཔལ་འབྱོར་འབྲེལ་བ་ཡོད་པ། རིག་གཞུང་། སྐད་ཡིག་དེ་འདྲས་སྡེ་ཚན་འདྲ་མི་འདྲ་ཡོད་རེད། ཨ་ནི་འོས་མི་ཚོ་གི་དྲི་བ་དེ་གའི་ལན་བརྒྱབ། ཨ་ནི་དྲི་བ་རང་འཇགས་དེ་གའི་ཡང་འོས་འཕེན་མཁན་ཚོ་གི་དྲི་བ་དེ་གའི་ལན་བརྒྱབ་པ་ཡིན་ན་མཐའ་མ་དེ་ཨ་ནི་སོ་སོའི་གི་དྲི་བ་ལན་བརྒྱབ་པ་དང་འོས་མི་གཅིག་གི་ལན་བརྒྱབ་པ་དེ་ཐག་ཉེ་ལོས་ག་ཚོད་ཆགས་མཚུངས་པ་ག་ཚོད་འདུག་པས་ཁོ་གཅིག་གི་དྲ་རྒྱ་དེ་གི་ཨ་ནི་བསྟན་གྱི་རེད། ད་དེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་འོས་འཕེན་མཁན་ཚོ་ལ་ཨ་ནི་གཅིག་འོས་མི་གི་ལངས་ཕྱོགས་ག་རེ་འདུག་པས་ཅིག་ཕྱི་གསལ་ནང་གསལ་སྟོན་ཡས་ཀྱི་དམིགས་ཡུལ་དེ་གཙོ་བོ་དེ་རེད། ད་དེ་འོས་བསྡུ་ཉིན་མོ་དེ་ལ་ཨ་ནི་འོས་བླུག་དུས་སྐབས་ལ་ཅིག་གནས་ཚུལ་ཆ་ཚང་ཧ་གོ་ནས་ཨ་ནི་འོས་བླུག་ཡས་ཀྱི་རེ་བ་དེ་རེད། ད་རྣམ་དཔྱོད་ལྡན་པའི་བོད་མིའི་འོས་དེ་ད་གསར་པ་གསར་པ་རེད། ད་དེ་ང་ཚོས་དེ་ད་ལྟ་སུད་སི་ནང་བཟོས་བཞག་པའི་གི་མ་ལག་དེ་ང་རང་ཚོ་ཚུར་ཉོས་པ་རེད། ཚུར་ཉོས་ནས་ད་དེ་བོད་མི་ད་ལྟ་བོད་མིའི་གི་འོས་བསྡུ་ཆེན་མོ་ད་སླེབས་འགྲོ་ཡོད་རེད། ཨ་ནི་འདི་སྐབས་ལ་ང་ཚོ་ད་ག་རང་ཅིག་མ་ལག་དེ་འདྲས་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་པའི་གི་སྤྱི་ཚོགས་བོད་པའི་གི་དམངས་གཙོ་ཨ་ནི་ཅིག་ང་ཚོའི་གི་ཆབ་སྲིད་ཀྱི་བགྲོ་གླེང་དང་དེ་འདྲའི་ཐོག་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས་ལོ་གཅིག་སྔོན་ལ་ང་ཚོ་གྲོགས་པོ་གྲོགས་མོ་ཁ་ཤས་ཅིག་འཛོམས་ནས་རིག་པ་བསྒྲིམས་བྱས་ཨ་ནི་དེ་འདྲས་ཅིག་ང་ཚོ་བོད་པའི་གི་འོས་བསྡུའི་ནང་ལ་དེ་འདྲས་ཅིག་མ་ལག་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན་ཏན་ཏན་ཕན་གྱི་རེད་བསམ་ནས་དེ་འདྲས་ཅིག་རེད། ད་བོད་པའི་གི་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་དེ་དམིགས་བསལ་ཅིག་ག་རེ་ཡོད་ཟེར་ན་ད་ཅིག་ང་ཚོ་གཅིག་ནས་ང་ཚོ་བཙན་བྱོལ་ནང་ཡོད་རེད། རྒྱལ་ཁབ་འདྲ་མི་འདྲ་ནང་ཁ་འཐོར་ཏེ་ཡོད་རེད། གཉིས་ནས་སྔོན་མ་ད་ལྟ་2008ལ་ད་ལྟ་བཀའ་བློན་ཁྲི་པ.com་དྲ་རྒྱ་ཅིག་བྱུང་བ་རེད། ད་ད་ལྟའི་དེ་Smart Vote Tibet དེ་ད་ལྟ་ཏོག་ཙམ་ཅིག་རྒྱ་ཆེ་ཡོད་རེད། སྲིད་སྐྱོང་གི་འོས་བསྡུ་གཅིག་པོ་མ་རེད། སྤྱི་འཐུས་ང་ཚོ་གང་མང་མང་ཅིག་འདི་ན་འཛུལ་ཞུགས་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་གནད་དོན་ཁག་སྒང་ལ་སྲིད་བྱུས་སྐོར་ལ་ཡིན་ན་རིན་ཐང་སྐོར་ལ་ཡིན་ན་ང་ཚོ་དྲི་བ་བཏང་གི་ཡོད་རེད། ཨ་ནི་ང་ཚོ་ཡང་དམིགས་བསལ་ཅིག་ག་ས་ང་ཚོ་ཆབ་སྲིད་ཚོགས་པ་ཡོད་མ་རེད། དེ་བྱེད་དུས་ད་ཅིག་འོས་མི་ཚོ་སོ་སོ་ངོ་སྤྲོད་བྱས་ཀྱི་ཨ་ནི་སྡིངས་ཆ་ཅིག་ཆགས་ཀྱི་ཡོད་རེད། ལགས་འོང་དེ་འདྲས་ཅིག་ཡིན། ལགས་སོ། ལགས་སོ། དེ་ནས་འདི་སྔོན་ལ་ཡ་ད་ལྟ་བསྟན་འཛིན་གསལ་བོ་ལགས་དང་བདེ་ཆེན་དཔལ་པོ་ལགས་བྱས་དབང་པོ་བཀྲས་མཐོང་ལགས་རྣམ་པ་གསུམ་གྱི་ལྷན་དུ་དེའི་སྐོར་ལ་ཡ་གྲོས་བསྡུར་ཅིག་བྱེད་གོ་སྐབས་བྱུང་སོང་། སྐབས་དེ་དུས་སྒང་ལ་རྣམ་པ་ཚོས་ཀྱིས་ད་མང་ཚོགས་ནས་དྲི་བ་བསྡུ་རུབ་གནང་མང་པོ་ཅིག་གནང་བྱས་ཕལ་ཆེར་400ཟ་མ་ཟིན་ཅིག་ཨེ་འདྲ་ཅིག་ད་ དྲི་བ་དེ་འདྲ་རག་ཡོད་ས་རེད། འདི་ནང་ལོགས་ནས་ད་མཐའ་མ་དེ་ལ་དྲི་བ་37ཅིག་མར་འདུག་ཅིག་བདམས་གནང་ཡོད་རེད་གསུང་གི་འདུག་ད་འདི་ང་རང་ཚོ་སྲིད་སྐྱོང་རེད། སྤྱི་འཐུས་འོས་མི་རེད། ཁོ་རང་ཚོ་ད་འོས་མི་བཞེངས་མཁན་ཚང་མ་ལ་ཡ་དྲི་བ་ད་ག་རང་བསྐུར་ནས་ད་ཁོ་རང་ཚོ་གི་བསམ་ཚུལ་འདུག་བྱས་ནས་མར་བཤད་ཡས་ཀྱི་གོ་སྐབས་འདྲ་འདུག་གནང་ཤག་ད་རྣམ་པ་ཚོས་ཀྱི་དྲི་བ་37དེ་མར་འདུག་བདམས་གནང་དུས་ག་ལ་ད་གཞི་རྩ་འདྲ་ག་རེ་འདྲ་བོ་ཞིག་ག་ལ་བཞག་ནས་བདམས་གནང་ཡིན་ན་དེའི་སྐོར་ཅིག་ངོ་སྤྲོད་གནང་རོགས་གནང་། ལགས་འོང་། Great. བཀྲ་ཤིས་ལྷ་མོ་ལགས་བསམ་ནས་ཞུ་རེད། ང་ཚོ་ད་ད་ལོ་ག་ས་ག་ནས་ད་བོད་པ་ག་པར་ཡིན་ནའི་འཛམ་བུ་གླིང་ག་ས་ག་ནས་ང་ཚོ་དྲི་བ་ང་ཚོ་ལ་དྲི་བ་བཏང་རོགས་གནང་། ང་ཚོ་འདི་ལན་ག་ས་ག་བཏང་ཡོད་རེད། ང་ཚོས་དྲ་རྒྱ་བཟོས་ཡོད་རེད། ང་ཚོ་དྲ་རྒྱ་བརྒྱུད་ནས་ལན་འབྱོར་རེད། ང་ཚོས་WhatsApp བཟོས་རེད། དེ་བརྒྱུད་ནས་ང་ཚོ་ལན་འབྱོར་རེད། འོ་ད་ང་ཚོས་ད་ཏོག་དབྱིབས་ན་ཚ་བྱས་ང་ཚོ་ཏིས་འཆར་གཞི་ཏིས་འཁྲུག་སོང་བ་ཞིག་ང་ཚོ་ད་འཆར་གཞི་ནང་ང་ཚོ་ད་རྒྱ་གར་ཡིན་ནའི་གཞིས་ཆགས་ཁག་ཡིན་ནའི་ཕྱི་རྒྱལ་ལ་ཡིན་ནའི་ང་ཚོ་ཚོགས་འདུ་ཚོགས་ཡ་དེ་དུས་སྐབས་དེ་རྣམ་དཔྱོད་ལྡན་པའི་བོད་མི་འོས་དེ་འགྲེལ་བཤད་རྒྱབ་ཡ། ཨ་ནི་དྲི་བ་དེ་འདྲ་ག་འདྲ་བཏང་ག་འདྲ་འདྲ་བོ་བཏང་ཐུབ་ཡོད་མེད་དེ་འདྲའི་སྐོར་ང་ཚོ་ཅིག་བགྲོ་གླེང་འདྲ་བོ་བྱེད་ཡ། ད་དེ་ད་ལོ་གཅིག་གཉིས་དེ་ང་ཚོ་ཚོགས་ཐུབ་རེད། དཔེ་བཞག་ན་རྒྱ་གར་གཅིག་གཉིས་ཚོགས་རེད། ཛུ་རིག་ལ་ཚོགས་རེད། འདི་བྱས་ནས་ད་ང་ཚོ་དྲི་བ་དེ་འདྲ་མང་པོ་ཡོད་ཙང་ད་ལྟ་རྣམ་དཔྱོད་ལྡན་པའི་བོད་མི་འོས་དེ་ག་རེ་དམིགས་བསལ་དང་མ་འདྲ་བ་ཅིག་ཡོད་དེ་དྲི་བ་དེ་ཚོ་ང་ཚོ་ལས་འགུལ་འདི་འགོ་བཙུགས་ནས་དྲི་བ་དེ་ཚོ་ད་བོད་པ་ད་འཛམ་གླིང་ག་པ་ག་ས་ནས་བོད་པ་ནས་དྲི་བ་དེ་ཚོ་འབྱོར་རེད། ང་ཚོ་ད་ང་ཚོ་ག་རེ་གལ་ཆེན་པོ་རེད་ང་ཚོ་བསམ་དེ་འདྲ་ང་ཚོ་བླུགས་ཡོད་མ་རེད། ཨ་ནི་ང་ཚོ་ཅིག་མི་མཁས་དབང་དང་མི་གཅིག་གཉིས་གཅིག་པོ་ལ་སྐད་ཆ་དྲིས་ང་ཚོ་སྤྱི་ཚོགས་ནང་ག་རེ་ག་རེ་འདྲ་བོ་གལ་ཆེན་པོ་འདུག་དེ་འདྲ་མ་རེད། ང་ཚོ་ད་མི་ཚང་མ་ལོ་སུ་ཡིན་ནའི་ཨ་ནི་དྲི་བ་དེ་ཚོ་ཚང་མ་ལོ་ནས་ཨ་ནི་ང་ཚོ་དྲི་བ་300 400དེ་ཚོ་ནས་ང་ཚོ་37དེ་ག་འདྲ་ཞིག་ཆགས་རེད་ཟེར་མཁན་དེ་དང་པོ་དེ་ང་ཚོ་གང་ག་དྲི་བ་དེ་ཚོ་རུག་རུག་བཟོས། ཨ་ནི་ང་ཚོའི་ཚོགས་པའི་ནང་རུ་ཁག་ཅིག་ཡོད་རེད། དྲི་བ་གཅིག་པོ་བཏང་མཁན་དེ་འདྲ། ཨ་ནི་འདི་ནང་ཁོང་ཚོས་ད་འདི་ནང་ཁོང་ཚོ་ཚན་རིག་པ་རེད། དེ་འདྲའི་སྐོར་ཡག་པོ་ཧ་གོ་མཁན་སྤྱི་ཚོགས་ཡག་པོ་ངོ་ཤེས་མཁན། ཨ་ནི་དང་པོ་དེ་དྲི་བ་འདྲ་བོ་འདྲ་བོ་འདི་མང་པོ་ཡོད་རེད། འདི་བྱས་ནས་འདྲ་བོ་དེ་ཚོ་ནས་ད་གཙོ་བོ་དེ་གནས་སྟངས་དེ་ག་རེ་རེད། ཨ་ནི་དེ་ཚོ་གང་ག་ནས་ཡང་ང་ཚོའི་ཚོགས་པ་ནང་ང་ཚོའི་སློབ་སྟོན་ཚོགས་ཆུང་ཡོད་རེད། ཨ་ནི་འདི་ནང་ང་ཚོའི་བོད་པ་10ཡོད་རེད། ད་འཛམ་བུ་གླིང་ག་ས་ག་ནས། ཨ་ནི་འདི་ནང་ལོགས་ནས་ང་ཚོའི་དམིགས་བསལ་བདམས་ཡོད་རེད། དཔེ་བཞག་ན་སྤྱི་ཚོགས་ནང་ཅིག་སྐུ་ཞབས་ཅིག་མེམ་སྐུ་ཞབས་མེམ་ཆེན་གསར་འགོད་པ་དགུང་ལོ་བགྲེས་པ་ཆུང་ང་ཁྱོ་ག་སྐྱེ་དམན་ད་ང་ཚོའི་གི་སྤྱི་ཚོགས་ནང་ག་རེ་ཡོད་དེ་ཚོ་ང་ཚོ་སློབ་སྟོན་ཚོགས་ཆུང་འདི་ཡང་དེ་ཚོ་ལས་ང་ཚོས་དྲི་བ་དྲིས་ལན་བྱས། ཨ་ནི་ང་ཚོ་དེ་ཚོ་ཚང་མ་ལོ་ད་ཏིག་ཨོ་ཙི་དགོས་རེད། གང་ཡིན་ཟེར་ན་དེ་ཚོ་གལ་ཆེན་པོ་རེད་པ། གཞུག་གུ་དེ་37དེ་ཡག་པོ་ཅིག་ཆགས་ཡ་ང་ཚོ་གཅིག་གཅིག་སྒང་ལ་མང་མ་དྲགས་བྱས་ཚང་མ་ལོ་ཅིག་འཛམ་བུ་གླིང་གང་ག་ནས་དེ་ང་ཚོའི་རུ་འདྲ་བོ་བྱས། ཨ་ནི་ང་ཚོས་དེ་འདྲ་འདྲ་བོ་བྱས་པ་རེད། ཏིས་དགོས་རེད། ཟླ་བ་མང་པོ་མི་མང་པོ་དེ་ནང་ལ་ལས་ཀ་བྱས་པ་རེད། ཕྱག་རོགས་གནང་པ་རེད། ལགས་སོ། ལགས་སོ། འདི་ནང་ལོགས་ནས་ད་དྲི་བ་37ཆ་ཚང་སྐོར་ལ་ཞུས་པ་ཡིན་ན་ད་ང་ཚོའི་ལས་རིམ་འདི་སྒང་ལ་ད་ཕལ་ཆེར་ཚར་ཡ་ཡོད་མ་རེད། དེ་ནས་འདི་ནང་ལོགས་ནས་ད་དྲི་བ་ད་ཕེབས་པ་ནང་ལོགས་ནས་གཙོ་བོ་ལྔ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན་འདི་སྐོར་ཅིག་ངོ་སྤྲོད་གནང་ཐུབ་ཀྱི་ཡོད་ན། ལགས་འོང་། ད་འདི་གཙོ་བོ་ལྔ་ཟེར་ན་ད་ལྟ་བདེ་ཆེན་ལགས་ཀྱིས་གསུངས་པ་ནང་བཞིན་རེད། དྲི་བ་37འདི་གས་ད་ཅིག་དྲི་བ་ཁ་ཤས་འདྲ་བོ་འདྲ་བོ་བྱས། དེ་འདྲ་ཡིན་དུས་ད་ཅིག་གཞུག་གུ་མཐའ་མ་དེ་ཅིག་མ་ལག་དེ་འདི་བེད་སྤྱོད་བཏང་མཁན་མི་མང་ཚོ་གི་དེ་ཅིག་སྟབས་བདེ་ཡོང་ཡ་ལ་ང་ཚོ་སྡེ་ཚན་ལྔ་བཟོས་ཡོད་རེད། དྲི་བ་37འདི་གའི་སྡེ་ཚན་ལྔ་ནང་བགོ་བཤའ་བརྒྱབ་ནས། ད་དཔེ་བཞག་ན་སྡེ་ཚན་གཅིག་དེ་ད་ལྟ་སྐད་ཡིག་དང་རིག་གཞུང་བྱས། གཅིག་དེ་ཆབ་སྲིད་ལམ་ལུགས་སྐོར་ལ་བྱས། གཅིག་དེ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུའི་འཕྲོད་བསྟེན་དང་ཤེས་ཡོན་བྱས། ཨ་ནི་བོད་པའི་སྤྱི་ཚོགས་དང་ཨ་ནི་སྤྱི་བཏང་སྤྱི་ཚོགས་ཀྱི་རིན་ཐང་སྐོར་ལ་དྲི་བ་ཡོད་རེད། ཨ་ནི་མཐའ་མ་དེ་བོད་ཀྱི་མ་འོངས་པ། བོད་ཀྱི་མ་འོངས་པའི་གི་འབྲེལ་བ་ཡོད་པའི་དྲི་བ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་ངས་སྐད་ཅིག་དྲི་བ་ལྔ་དེ་འདྲ་ཐད་ཀར་ཅིག་གལ་ཆེ་ཤོས་ཡིན་ན་ཅིག་མང་ཤོས་འབྱོར་བ་དེ་འདྲ་ཐད་ཀར་དེ་འདྲ་ཞུ་ཐུབ་ཀྱི་མི་འདུག་ད་ཡིན་ན་ཅིག་ད་ག་རེ་མང་པོ་ཡོང་གི་འདུག་ཟེར་ན་ཅིག་ང་ཚོ་སྐད་ཡིག་སྐོར་ལ་དྲི་བ་མང་པོ་ཡོང་གི་འདུག་སྐད་ཡིག་སྲུང་སྐྱོབ་སྐོར་ལ། ད་འདི་ནང་ལོགས་ལ་དཔེ་བཞག་ན་ང་ཚོ་དྲི་བ་གཅིག་ག་རེ་བཟོས་པ་རེད་ཟེར་ན། ད་རྒྱ་གར་དང་ཨ་ནི་བལ་ཡུལ་གཉིས་ཕུད་པའི་རྒྱལ་ཁབ་གཞན་ཁག་ཏུ་ཡོད་པའི་བོད་ཕྲུག་དང་དེ་བཞིན་ན་གཞོན་རྣམས་ལ་ཨ་ནི་བོད་ཡིག་གི་སྦྱོང་ཚན་མཁོ་འདོན་གནང་རྒྱུ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཡིན་པར་ངོས་འཛིན་གནང་གི་ཡོད་ན། དཔེ་བཞག་ན་དྲི་བ་གཅིག་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཕོ་མོ་འདྲ་མཉམ་སྐོར་ལ་དྲི་བ་མང་པོ་ཅིག་ཡོང་གི་འདུག་ད་དེ་ན་ང་ཚོ་དྲི་བ་གཅིག་དེ་ག་རེ་བཟོས་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལྷན་ཁང་ཁག་ཚང་མའི་ནང་སྣེ་ཁྲིད་གནང་མཁན་ཁོངས་སུ་ཕོ་མོ་གྲངས་ཚད་འདྲ་མཉམ་ཡོང་ཐབས་གནང་དགོས་གལ་གཟིགས་ཀྱི་ཡོད་ན། ད་དྲི་བ་གཅིག་དཔེ་མཚོན་གཅིག་དེ་ཡིན། ཨ་ནི་གཅིག་ད་ལྟ་སྤྱི་འཐུས་ལྷན་ཁང་ནང་ཨ་ནི་གཅིག་སྤྱི་འཐུས་ལྷན་ཁང་ཐད་ཀར་འབྲེལ་བ་ཡོད་པ་དྲི་བ་དེ་འདྲས་འདུག་འདི་ནང་ལོགས་གཅིག་མི་འབོར་སྐོར་ལ་ད་དེང་སང་བོད་པ་མང་རུ་མང་རུ་ནུབ་ཕྱོགས་རྒྱལ་ཁབ་ལ་ཕར་གནས་སྤོས་བྱེད་དགོས་རེད། དེ་འདྲ་ཡིན་ཙང་དུས་ད་ཅིག་ཨ་རི་དང་ཡུ་རོབ་ཀྱི་སྤྱི་འཐུས་ལྷན་ཁང་ནང་རྐུབ་བཀྱག་མང་རུ་གཏང་དགོས་འདུག་བས། ག་འདྲ་འདུག་བས་དྲི་བ་དེ་འདྲས་ཡོང་གི་འདུག་ད་ག་ནང་བཞིན་དང་བླངས་དཔྱ་དངུལ་སྐོར་ལ་དྲི་བ་ཡོང་གི་འདུག་ཨ་ནི་བོད་ཀྱི་མ་འོངས་འབྲེལ་བ་ཡོད་པའི་གི་དྲི་བ་དེ་འདྲས་དབུ་མའི་ལམ་དང་རང་བཙན་དང་དེ་འདྲའི་སྐོར་ལ་དྲི་བ་ཡོང་གི་འདུག་ད་མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲས་ཅིག་ཡིན་ལགས་འོང་། ལགས་སོ། ལགས་སོ། ད་རྣམ་པ་ཚོས་ཀྱི་དྲི་བ་37ཅིག་མར་བདམས་བཞག་རྒྱུ་དེ་ད་ད་ལྟ་སྲིད་སྐྱོང་གི་འོས་མི་རེད། ད་ག་ནང་བཞིན་སྤྱི་འཐུས་སྐབས་17པའི་གི་ད་སྤྱི་འཐུས་ཀྱི་འོས་མི་ད་ག་ཚོད་མང་མང་ལ་ཕར་བཏང་བྱས་ནས་ད་མི་མང་ཚང་མ་གི་དྲི་བ་དེ་གས་ཀྱི་ལན་དེ་ད་སོ་སོའི་གི་མི་ངོ་མ་ཤེས་པ་ཡིན་ནའི་གི་ཁོ་རང་ཚོའི་གི་བསམ་ཚུལ་འདྲ་བོ་ག་འདྲས་ཡོད་མེད་ཧ་གོ་ཡ་ཆེད་དུ་དེ་གས་བསྟན་ཡ་གི་དེ་འདྲས་ཀྱི་ཐབས་ཤེས་ཤིག་གནང་གི་ཡོད་རེད་བ་ལ། ད་ད་ལྟ་བར་དུ་མི་ག་ཚོད་ལ་ད་འོས་མི་ག་ཚོད་ལ་འབྲེལ་བ་གནང་ཐུབ་ཡོད་ན། ཨ་ནི་འདི་ཡང་འབྲེལ་བ་གནང་པའི་སྐབས་སུ་རྣམ་པ་ཚོས་ཀྱི་ད་མི་འབྲེལ་བ་གནང་ས་དེ་ག་འདྲས་གདམ་གྱི་ཡོད་ན། ད་ཡང་ཁོ་རང་ཚོས་ཀྱི་སོ་སོའི་འོས་མི་བཞེངས་པའི་གི་གསལ་བསྒྲགས་ཐོག་ནས་གནང་གི་ཡོད་ན། ག་འདྲས་འདྲ་ཞིག་གནང་གི་ཡོད་ན། ད་དེ་ང་ཚོ་ད་སྤྱི་འཐུས་དང་སྲིད་སྐྱོང་ལངས་མཁན་སུ་ཡིན་ནའི་ང་ཚོ་ལ་འབྲེལ་བ་བྱེད་ཡ་ཐབས་ཤེས་བྱེད་ཡ་དེ་ཕྱིར་ན་ང་ཚོ་ཐོ་རིང་པོ་བྲིས་ཡོད་རེད། ད་ལྟ་འདི་ནང་མི་110ཡོད་རེད། ཨ་ནི་ང་ཚོས་ད་ཚང་མ་ལ་འབྲེལ་བ་བྱེད་ཡ་ཐབས་ཤེས་བྱས་ཡོད། གང་ཡིན་ཟེར་ན་སྲིད་སྐྱོང་དང་སྤྱི་འཐུས་ལངས་མཁན་དེ་ཚོ་དྲ་རྒྱ་ཡོད་རེད། སྤྱི་ཚོགས་དྲ་རྒྱ་ཡོད་རེད། ཅིག་ཁོང་ཚོ་ལ་འབྲེལ་བ་བྱེད་ཡ་སྟབས་བདེ་པོ་ཡོད་ན་ཨ་ནི་ང་ཚོས་འབྲེལ་བ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་ལ་རྒྱ་གར་ནང་གནང་མཁན་ཡོད་རེད། ང་ཚོ་དེ་ཡུ་རོབ་ལ་ཡོད་རེད། ཨ་རི་ལ་ཡོད་རེད། ང་ཚོ་རོགས་པ་གནང་མཁན་དེ་བྱས་ནས་སུ་ལ་འབྲེལ་བ་བྱེད་ཐུབ་ན་ང་ཚོ་བྱས་ཡོད་རེད། ད་ང་ཚོའི་རེ་བ་དེ་ང་ཚོ་མི་སུ་གང་ལས་ཡོད་མ་རེད། མ་གཞི་ད་ང་ཚོ་དེ་ཧ་གོ་གི་མ་རེད། ང་ཚོ་ད་ལྟ་110ནང་འབྲེལ་བ་བྱས་ནས་ད་ང་ཚོ་སྲིད་སྐྱོང་གནང་མཁན་ང་ཚོ་གསུམ་བཞི་ལན་དེ་ཚོ་རག་སོང་། དེ་ནས་ད་ལྟ་སྤྱི་འཐུས་ནང་ནས་ང་ཚོ་20རྩ་རྩ་དེ་འདྲ་རག་ཚར་བ་རེད། དེ་བྱས་ནས་མ་གཞི་ད་ལྟ་གཟིགས་མཁན་དེ་འདྲ་ཡོད་ན་གལ་སྲིད་ང་ཚོ་འབྲེལ་བ་བྱས་མེད་ན་སྐུ་མཁྱེན་ང་ཚོ་ལ་འབྲེལ་བ་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟ་རྣམ་དཔྱོད་ལྡན་པའི་བོད་མི་འོས་ནང་ད་འདི་ནང་སུ་ཡིན་ནའི་ལན་སྐྱོན་མཁན་སྤྱི་འཐུས་ལངས་མཁན་ཡིན་ནའི་སྲིད་སྐྱོང་ལངས་མཁན་ཡིན་ནའི་མང་ང་ཡོད་ན་མི་ཚང་མ་ལོ་དེ་འདྲ་ཡག་གི་ཡོད་རེད། གང་ཡིན་ཟེར་ན་དེ་ང་ཚོ་སྤྱི་ཚོགས་ནང་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཚོ་ཧ་གོ་ཡ་ཨ་ནི་དམིགས་བསལ་ད་ང་ཚོས་འོས་དང་པོ་བླུག་ཡ་སྤྱི་ཟླ་དང་པོ་ནང་མགྱོགས་པོ་སླེབས་ཀྱི་ཡོད་རེད། དེ་ཕྱིན་ནས་ད་ལྟ་ལངས་ཕྱོགས་དང་ཏང་ལངས་དེ་ཚོ་ཐོན་གྱི་ཡོད་ན་མེད་ན་དེ་ཚོ་ལྟ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཕྱིན་ནས་ད་ལྟ་ངས་འབོད་སྐུལ་ཞུ་ཡ་གཅིག་ཡོད། གལ་སྲིད་ང་ཚོ་འབྲེལ་བ་བྱས་མེད་ན་སྐུ་མཁྱེན་ང་ཚོ་ལ་གནང་རོགས་གནང་། ཨ་ནི་འོ་འདོགས་དང་ཚོ་དྲི་བ་དེ་ཚོ་བཏང་ཡོད་ན་སྐུ་མཁྱེན་ལན་དེ་ཚོ་སྐྱོན་རོགས་གནང་། ཨ་ནི་ང་ཚོ་ལ་ཚུར་གཏོང་རོགས་གནང་། ལགས་སོ། ལགས་སོ། འདི་ཡང་རྣམ་པ་ཚོས་ཀྱི་ཞིག་ཡག་པོ་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ད་མི་མང་མང་པོ་ཅིག་གིས་ད་ལྟ་འོས་མི་མང་པོ་ཅིག་ཐོན་ཡོང་དུས་ངོ་ཅིག་ཤེས་ཀྱི་ཡོད་མ་རེད་བ། འདི་གི་བསམ་བློ་ག་རེ་ཡིན་མིན་མཁྱེན་གྱི་ཡོད་མ་རེད། ད་ཡང་འདི་དྲ་རྒྱ་གི་ད་གླེང་སྟེགས་གཅིག་གི་སྒང་ལ་མི་ཚང་མ་གི་བསམ་བློ་ག་རེ་ཡིན་པ་ཧ་གོ་ཡའི་གོ་སྐབས་འདྲ་བོ་ཅིག་འདུག་སེ་རེད་འདུག་བ་ལ། ལགས་སོ། ཨ་ནི་ད་འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོའི་ངོས་ནས་དེ་འདྲས་ཅིག་གནང་དགོས་འདུག་དེ་འདྲས་ཅིག་གནང་དགོས་འདུག་ལབ་ན་ད་དྲི་བ་37དེ་ལ་མར་རིམ་པས་རིམ་པས་ལན་ཅིག་སྐྱོན་དགོས་རེད་བ་ལ། ད་འདི་འོས་ཤོག་ཚར་བའི་གི་གཞུག་ལ་ཁོ་རང་ཚོ་གི་ལན་སྐྱོན་པ་ནང་བཞིན་གྱི་ད་ཕྱག་ལས་གནང་གི་ཡོད་མེད་དེ་གས་ལ་ཡ་ད་ང་ཚོ་མཇུག་འདེད་ཀྱི་ལས་གཞི་དེ་འདྲ་ཁྱེད་རྣམ་པ་ཚོའི་གི་ད་ལྟ་ལས་འཆར་ནང་ལ་ཡོད་ན་ལ། ད་དེ་འདྲའི་ཅིག་དམིགས་བསལ་དེ་འདྲ་མེད། གང་ཡིན་ཟེར་ན་རྣམ་དཔྱོད་ལྡན་པའི་བོད་མིའི་འོས་ད་ལྟ་མ་ལག་དེ་གཙོ་བོ་དེ་ད་ལྟ་འོས་མི་ཚོ་དང་ཨ་ནི་འོས་བླུག་མཁན་ཚོ་ཁོ་རང་ཚོ་ཅིག་གནས་ཚུལ་ཆ་ཚང་མཁྱེན་ནས་ཨ་ནི་འོས་བླུག་ཡས་ཀྱི་ད་དམིགས་ཡུལ་གཅིག་དེ་གཙོ་བོ་གཅིག་དེ་འདི་ཆགས་ཀྱི་ཡོད་རེད་པ། ད་དེའི་རྗེས་ལ་ཨ་ནི་ཅིག་སྤྱི་འཐུས་ཐོབ་པ་ཡིན་ན་སྲིད་སྐྱོང་ཐོབ་པ་ཡིན་ན་ཨ་ནི་ཅིག་སོ་སོའི་གི་ཅིག་སྲིད་བྱུས་དང་ལག་ལེན་བསྟར་སྟངས་དང་འདི་དང་ཨ་ནི་སྔོན་མའི་གི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ནང་ལན་རྒྱབ་ག་འདྲས་རྒྱབ་ཡོད་ན་དེ་ཅིག་ང་ཚོས་གི་ཉམས་ཞིབ་བྱེད་དགོས་ཡ་དང་དེ་འདྲས་ཀྱི་ལས་འགན་གང་ཡང་མཐོང་མི་འདུག་ད་དེ་མཐའ་མ་དེ་མི་མང་རང་གི་ཁོ་རང་མི་མང་རང་གི་གནང་གི་རེད། རྣམ་དཔྱོད་ལྡན་པའི་བོད་མིའི་འོས་དེ་ད་ལྟ་སྔོན་འགྲོ་བྱས། ཨ་ནི་དེའི་རྗེས་ལ་ཡང་དངོས་གཞི་ད་ལྟ་སྤྱི་ཟླ་4པའི་ནང་དངོས་གཞི་འོས་བསྡུ་ཆེན་མོ་སྐབས་ལ་ཡང་ང་ཚོས་ད་ལྟ་དེ་ཅིག་མ་ལག་དེ་བེད་སྤྱོད་གཏང་དགོས་རེད། ད་དེ་ད་ལོ་དེ་ཐེངས་དང་པོ་རེད། ད་རྒྱལ་ཁབ་གཞན་པ་ནང་དཔེ་བཞག་ན་སུའི་ཙི་ལན་ལ་མ་ལག་དེ་ཐེངས་དང་པོ་བེད་སྤྱོད་གཏང་དུས་སྐབས་ལ་བརྒྱ་ཆ་ཉུང་ཉུང་ཅིག་ད་ལྟ་འོས་མི་ལངས་མཁན་བརྒྱ་ཆ་ཉུང་ཉུང་ཅིག་དེ་དེ་ནང་འཛུལ་ཞུགས་གནང་བ་རེད། ད་དེ་དེ་འདྲ་ཡིན་དུས་ད་དེ་ལོ་5རྗེས་ལ་ཡང་ང་ཚོ་འོས་བསྡུ་ཆེན་མོ་ཅིག་སླེབས་ཀྱི་རེད། དེ་སྐབས་ལ་ཡང་བསྐྱར་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་ཡོད་རེད། དེ་སྐབས་ལ་དྲི་བ་དེ་གའི་ཏོག་ཙམ་འགྱུར་བ་གཏང་དགོས་རེད། གང་ཡིན་ཟེར་ན་དུས་ཚོད་རྐྱེན་པས་ཨ་ནི་ཅིག་འཛམ་བུ་གླིང་འགྱུར་བ་འགྲོ་གི་རེད། ང་རང་ཚོ་གནད་དོན་གྱི་འགྱུར་བ་འགྲོ་སྲིད་པ་རེད། དེ་འདྲ་ཡིན་དུས་དྲི་བ་དེ་གའི་མ་འདྲ་བཟོ་དགོས་རེད། དེ་འདྲ་ཡིན་ཙང་དུས་ད་ལྟ་དེ་ལས་འཆར་དེ་ ད་ལན་2021གི་འོས་བསྡུ་ཆེན་མོ་གཅིག་པོ་དོན་དུ་མ་རེད། གཅིག་ནས་འདི་རེད། གཉིས་ནས་འདི་ཞུ་འདོད་བྱུང་། ད་ལྟ་ད་ང་ཚོ་དེ་ཉམས་མྱོང་ཅིག་བསགས་དགོས་རེད། ད་ག་ནང་བཞིན་འོས་མི་ཚོ་གི་ད་གཞི་གོང་དུ་བཀྲ་ཤིས་ལྷ་མོ་ལགས་ཁྱེད་རང་གསུངས་པ་ནང་བཞིན་རེད། ང་རང་ཚོ་གི་ཆབ་སྲིད་ཀྱི་ཁོར་ཡུག་དེ་ན་ཆབ་སྲིད་ཚོགས་པ་དེ་འདྲས་མེད་ཙང་དུས་འོས་མི་ཁོ་རང་ཚོ་གི་ལངས་ཕྱོགས་ག་རེ་ཡིན་མེད་དང་སྲིད་བྱུས་གནད་དོན་ག་རེ་གལ་ཆེ་གཟིགས་ཀྱི་ཡོད་མེད་དང་དེ་གསལ་པོ་ཞེ་དྲག་མེད་ཙང་དུས་ད་ལྟ་དེ་སྡིངས་ཆ་དེ་འདྲས་ཅིག་ང་ཚོས་ཕུལ་དགོས་པ་རེད། ད་ག་ནང་བཞིན་འོས་མི་ཚོ་ལ་འོས་འཕེན་མཁན་ཚོ་ལ་ཅིག་གནས་ཚུལ་ཅིག་མཁྱེན་ཐོག་ནས་ང་ཚོ་ཅིག་ལམ་ཁ་ཅིག་བཟོས་པ་རེད། དེ་འདྲ་ཡིན་དུས་འདི་མ་འོངས་པ་ཅིག་ང་ཚོ་བོད་པའི་གི་དམངས་གཙོ་ལ་ཅིག་ཐུགས་ཕན་གསོས་ཡོང་བསམ་ནས་རེ་བ་འདི་ཡོད། ཨ་ནི་ང་ཚོའི་གི་སྤྱི་བཏང་ང་ཚོའི་སྤྱི་ཚོགས་ཀྱི་ཆབ་སྲིད་ཁོར་ཡུག་ནང་ལོགས་ལ་བགྲོ་གླེང་གནང་སྟངས་གནད་དོན་སྒང་ལ་བགྲོ་གླེང་ཡོང་ཡ་ཅིག་ཡོད་རེད་བ། དེ་ཅིག་ང་ཚོས་ཅིག་རེ་བ་ཆེན་པོ་ཅིག་ཞུ་གི་ཡོད། ཨ་ནི་ཐག་གཅོད་བྱེད་དུས་སྐབས་ལ་གནད་དོན་ལ་གཞི་བཞག་ནས་ཐག་གཅོད་གནང་ཡ་ཅིག་ཡོད་རེད་བ། དེ་ང་ཚོ་རྩ་ཆེན་པོ་མཐོང་གི་ཡོད། ཨ་ནི་ད་ག་ནང་བཞིན་མ་ལག་དེ་བརྒྱུད་ནས་མི་མང་ཚོ་ལ་ཐུགས་ཕན་གསོས་ཡོང་བསམ་ནས་རེ་བ་དེ་འདྲས་ཅིག་ཡོད་ལགས། ལགས་སོ། ལགས་སོ། ད་ངས་ད་སྤྱི་བཏང་ནས་རྣམ་པ་ཚོའི་ལས་འཆར་དེ་ག་ལ་བཀའ་འདྲི་ཞུ་ཡས་ད་མང་པོ་ར་ཞིག་འདུག་སྟེ། ད་ཡིན་ན་ད་རིང་ང་ཚོའི་གི་ལས་རིམ་གྱི་ད་དུས་ཚོད་དེ་ཞེ་དྲག་མེད་པའི་རྐྱེན་གྱིས་ད་ཕལ་ཆེར་ད་ག་རང་ཆགས་ཀྱི་འདུག་དེ་ནས་རྣམ་པ་གཉིས་ནས་སུས་ཀྱིས་གསུངས་ན་འགྲིག་ས་རེད། ད་ད་ལྟ་རྣམ་པ་ཚོའི་གི་ད་དམིགས་ཡུལ་ཅིག་ཟིན་པའི་ཐོག་ནས་ཀྱི་ལས་གཞི་དེ་འདུག་འགོ་བཙུགས་གནང་ཡོད་རེད། འདི་དང་འབྲེལ་ནས་རེད། ད་མང་ཚོགས་རེད། ད་ལྟ་བདེ་ཆེན་སྤེན་པ་ལགས་ཀྱིས་ད་འོས་མི་བཞེངས་མཁན་དེ་གས་ལ་ཡ་འབོད་སྐུལ་ཅིག་ཞུས་གནང་སོང་། ཁོ་རང་ཚོ་འདི་ནང་ལ་ག་ཚོད་མང་མང་མཉམ་ཞུགས་གནང་ཡས་ཀྱི་འབོད་སྐུལ་ཅིག་ཞུས་གནང་སོང་། ད་ག་ནང་བཞིན་མང་ཚོགས་ལ་ཡ་ཡང་དམིགས་བསལ་བརྡ་ལན་རེད། འབོད་སྐུལ་རེད། དེ་འདྲ་གས་ཡོད་ན་ད་ལྟ་གསུང་རོགས་གནང་ཞུ་གི། རེད། ད་འོས་མི་ཚོ་ད་ཅིག་མི་མང་ཚོ་ལ་འབོད་སྐུལ་ཞུ་ཡས་དེ་ད་ང་ཚོ་ད་ལྟ་དྲ་རྒྱ་དེ་སྒོ་ཕྱེ་བ་རེད། ཨ་ནི་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་དྲ་རྒྱ་དེ་སྒང་ཕེབས་ན་ smartvote-tibet.org རེད། དྲ་རྒྱ་དེ་དབྱིན་སྐད་ནང་རེད། ད་ག་ནང་བཞིན་ང་ཚོ་བོད་ཡིག་ཐོག་ནས་འབད་བརྩོན་བྱས་ཡོད། དྲི་བ་འདི་གས་ཆ་ཚང་ཅིག་གཟིགས་ན་ད་ག་ནང་བཞིན་དྲི་བ་འདི་གས་ལ་ཐད་ཀར་ལན་བསྐྱོན་ན་ཨ་ནི་གཞུག་གུ་མཐའ་མ་དེ་ཅིག་སྲིད་སྐྱོང་འོས་མི་ཡིན་ན་སྤྱི་འཐུས་འོས་མི་ཅིག་སོ་སོའི་གི་ཅིག་སྲིད་བྱུས་ལངས་ཕྱོགས་འཛིན་སྟངས་དང་ག་ཚོད་མཚུངས་པ་ཡོད་ན་མེད་ན་ཅིག་ཐད་ཀར་ཅིག་གཟིགས་ཀྱི་རེད། ད་ག་ནང་བཞིན་རྣམ་པ་ཚོ་ནས་འདིའི་སྒང་ལ་ཅིག་དགོངས་འཆར་གསར་པ་དེ་འདྲ་ཡོད་པ་ཡིན་ན་སྐུ་མཁྱེན་ང་ཚོར་ཐད་ཀར་འབྲེལ་བ་གནང་རོགས་གནང་། ཅིག་ད་འདི་ང་རང་ཚོ་གི་ཅིག་མ་ལག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་མེད། ང་ཚོ་ཚང་མས་ཅིག་བོད་པའི་ཅིག་སྤྱི་ཚོགས་ཆ་ཚང་ཅིག་ང་ཚོ་ཅིག་ཕན་ཐོགས་པའི་གི་མ་ལག་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། ལགས་སོ། ཨ་ནི་ད་ངེད་ཀྱི་ཕལ་ཆེར་དུས་ཚོད་དང་སྦྲགས་ནས་ད་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ཀ་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་དེ་རིང་ལས་འཆར་འདི་དབུ་འཛུགས་གནང་བ་ལ་ཡ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་ལྷ་མོ་ལགས་ཐུགས་རྗེ་ཆེ། Thank you.